པ་གུས་པ་བྱེད་སྲོལ་ཡོད་ཟེར་ན་དེ་འོ་ལེ་རེད་ཨ། ངེད་ཅག་ང་ཚོ་གི་ད་ལྟ་འདི། རྒྱལ་སྲས་ཐོགས་མེད་བཟང་པོ་གི་རྣམ་ཐར་ནང་ལ་ལྟ་འདི་ད་དེ་ལ་ད་ཁོང་རང་གི་རྒྱལ་དེ་ན་སྤྱང་ཁུ་དང་ལུག་དེ་ཚོ་ཐམས་ཅད་མཉམ་དུ་དེ་ནས་ཁོང་རང་གི་རྒྱལ་ལ་ཉལ་འདུག་ཅེས་དེ་བྲིས་ཡོང་གི་བ། ད་དེ་རེད། དེ་འདུག་རྒྱལ་སྲས་ཐོགས་མེད་བཟང་པོ་དངུལ་ཆུ་གི་ཡལ་ག་ཕུལ་བ་ནང་ལ་ཡོང་འདུག་ད་སྤྱང་ཁུ་དང་ལུག་དེ་ཚོ་ཐམས་ཅད་ད་ཀྱི་སྤྱང་ཁུ་ཡིན་ན་གི་ལུག་རྩ་བ་ཉིད་ནས་གནོད་པ་མི་བྱེད་འདུག་གི། སྤྱང་ཁུ་དེ་ཚོ་ཐམས་ཅད་ད་བླ་མ་ཁོང་རང་རྦད་དེ་སྤྱང་ཁུ་དང་ལུག་དེ་ཚོ་ཐམས་ཅད་མཉམ་དུ་བླ་མ་ཁོང་རང་གི་མདུན་ལ་འདུག་འདུག་ཅེས་དེ་འདྲ་བྲིས་བ་ལེ་རེད་བ། ད་དེ་ལྟ་བུ་དེ་འདུག་ཡོད་སྲིད་པ་ཡི་དེ་འདྲ་ཡིན་ལེ་རེད། སྣང་བ་ཙམ་སོང་། གཅན་གཟན་རྣམས་ཀྱི་སྐད་གདངས་ལས། དགེ་བའི་བཤེས་གཉེན་གྱིས་བཀུར་བ་མ་མཆིས། གསར་དུ་བཙལ་བ་གི་སྣང་བ་ཙམ་ངོ་ཟེར་དེ་ཟེར། དེ་ནས་ལི་ཆུང་ཀ་རས་འབུར་ཞིག་གཙུག་ལག་ཁང་གི་ཆོ་འཕྲུལ་ལ་བླ་མ་མཇལ་ཆོག་པའི་གནང་བ་ཞུ་ཟེར། དེ་ནི་ད་སྲས་མོ་ལི་ཆུང་ཀ་ར་རྫོགས་ཀྱི་དེ་ད་ཟེར་དེ་རྒྱལ་པོ་སྲས་མོ་རྒྱལ་པོ་བུ་མོ་དེ་རེད། དེ་ནས་རྒྱལ་པོ་བུ་མོ་དེ་གི་ད་ད་རེས་ཀྱི་དེ་ནི་འབུར་ཞིག་གཙུག་ལག་ཁང་རྫོགས་ཀྱི་བླ་མ་འོ་ས་གི་དེའི་ལྷ་ཁང་དེ་ལ་ཐང་ལེ་རེད། དེ་ནས་མི་རིགས་ལྷ་ཁང་སྒོ་དེ་ལ་སོང་དེ་ནི་ད་དེ་ལྷ་ཁང་གི་ད་དེ་ཆོ་འཕྲུལ་འདྲ་ད་དེ་རྒན་པ་ཚང་གི་འགོ་གཙོ་འདྲ་སུ་ཡིན་ཟེར་ན་དེ་ལ་དེ་འདུག་ད་འདི་ན་དེ་འདུག་བླ་མ་ཇོ་བོ་པ་རྫོགས་ཀྱི་རྩེ་བཞུགས་དོ་རེད། ཇོ་བོ་བླ་མ་ཇོ་བོ་པ་རྫོགས་ཀྱི་བླ་མ་འགྱུར་པ་ཟིག་བཞུགས་དོ་རེད་ཟེར་དུས། དེ་ནས་དེ་བླ་མ་དེ་མཇལ་ཡི་ད་མོ་དེ་འདུག་ལོ་བཅད་དུ་ཟླ་ར་སོང་ཡ་མ་ཟེར་ནས་རྐང་ཐང་རྒྱག་ས་ཤིན་ཏུ་ནས་ཀྱང་ཐག་རིང་པོ་ཁ་ཐིག་ཁྲི་ཐེངས་རྫོགས་ཀྱི་དེ་ནས་དེ་ས་ཆ་དེ་ནས་མོ་ཐང་ཟིག་དེ་འདྲ་ཟིག་ཡང་དེ་ནས་མོ་དེ་འདུག་བླ་མ་འདི་མཇལ་ཨ་ཅི་ཟེར་དེ་ནས་ད་ད་དེ་དེ་འདུག་དགོན་བདག་དེ་ལ་མི་རིགས་དེ་འདྲ་ཡག་ཅི་ཟེར་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་དགོན་བདག་དེ་གི་ད་ད་དེ་གི་བཤད་པར་ལྟ་དུ་རྫོགས་གི་ར། འདི་ཆོ་འཕྲུལ་པའི་བླ་མ་ལ་གནང་བ་ཞུ་ཟེར་དེ་ནི་ད་དེ་དགོན་བདག་དེ་ཡར་བླ་མ་གི་མདུན་ལ་རྒྱུགས་སོང་བ། ད་སྒོ་ཁ་དང་ལ་དེ་ནས་ཁ་ཆེ་ཁྲི་ཐེངས་གི་ཡོད་ནི་ཐང་ཟིག་གི་དེ་འདྲ་ཡན་རྫོགས། ད་བུ་མོ་གཉིས་ཐང་དུ་ག་ཁོང་གཉིས་དེ་འདུག་ལོ་བཅད་དུ་ཟླ་ར་སོང་ཡན་མིན་ལ་དེ་འདུག་ཤིན་ཏུ་ནས་ཀྱང་ད་ལམ་དཀའ་ཚེགས་དཀའ་ལས་མང་པོ་བརྒྱབ་དེ་ནི་ད་བླ་མ་ཁྱོད་མདུན་ཡན་ཐང་ལ་ཡན་རྫོགས་དེ་འདྲ་རྫོགས་དོ། ད་བླ་མ་དེ་འདུག་མཇལ་རྒྱུ་བོ་རེད་ཟེར་ནི་གང་རེད་རེད་ཁྱེད་རེད་རེད་ཟེར་ད་བླ་མ་ལ་ཡག་ཚ་ཞུ་བ་དེ་ཙི་ཟིག་ཟེར་དུས། དེ་ནས་ད་དེའི་སྐབས་སུ་བླ་མ་ཁྱེད་སོང་ལེ་རེད་ཟེར་ན། འོ་རེད་རེད་རེད། ད་དེ་བུ་མོ་དེ་དེ་འདུག་ཁ་ཆེ་ཁྲི་ཐེངས་གི་ཡོད་རྫོགས་ཀྱི་དེ་ནས་ཐང་ལ་ཡིན་ན། དེ་ནས་ཁ་ཆེ་ཁྲི་ཐེངས་གི་ཡོད་རྫོགས་ཀྱི་དེ་ལ་རྒྱལ་པོ་དྷརྨ་པཱ་ལ་རྫོགས་ཀྱི་དོན་དག་ཤིན་ཏུ་ནས་ཆུ་རྒྱལ་པོ་བཙན་པོ་སྤྲང་བོ་བཟོ་ར་བ། ད་ག་དེ་དེ་ནས་རྒྱལ་པོ་དེ་གི་གནང་བ་འདྲ་གཞན་བཞག་བཟོ་དེ་འདྲ་ཟེར་གྱི་མིན་ན། དེ་ནི་ཁོང་གི་ད་མཇལ་ཁ་རྩ་བ་ཉིད་གནང་ཕོད་ཀྱི་མ་རེད། ད་ག་དེ་རྒྱལ་པོ་དེ་གི་གནང་བ་འདྲ་གཞན་དེ་ནི་རྒྱལ་པོ་དེ་གི་ད་བླ་མ་མཇལ་ཆོག་ཟེར་མི་འདྲ། ཡང་ན་ཁྱོད་དགྲ་བསུ་ཆོག་ཟེར་མི་འདྲ། དེ་འདྲ་གི་ཆ་ཡི་གེ་ཟེར་འདྲ་མི་རུ་ཁྱོད་ར་འོ་ན་ནི། དེ་ནི་བླ་མ་ཁོང་གི་མཇལ་ཁ་ཚེ་ཚད་ཞུ་ཆོག་རྒྱུ་རེད་མ་གཏོགས། ཁ་རུ་དེ་ནི་ཁ་ཆེ་ཁྲི་ཐེངས་གི་ཡོད་རྫོགས་ཀྱི་དེ་ནི་རྒྱལ་པོ་དྷརྨ་པཱ་ལ་རྫོགས་ཉི་བཙན་པོ་སྤྲང་བོ་བཟོ་ར་བ་ཁ་རུ་མཇལ་ཁ་ཞུ་ཆོག་མ་རེད། མཇལ་ཁ་ཞུ་ཕོད་ཀྱི་མ་རེད་ཟེར་དེ་ཟེར་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་ད་ད་ཟེར་དེ་རྒྱལ་པོ་དྷརྨ་པཱ་ལ་གི་མི་རུ་ལ་ཡི་གེ་གཞན་ཡོད་དེ་རེད། ད་ད་ཟེར་དེ་ཁྱོད་དགྲ་ཆོག་རྫོགས་ཟེར་དེ་འདུག་རྒྱལ་པོ་གི་ཡི་གེ་ཐིག་ལྟ་བུ་མི་རུ་ལ་གཞན་ཡོད་ཟེར་དེ་ད་དེ་ཡི་གེ་དེ་ཡག་ཕུལ་བ་བསམ་གི་བ་ཡ། དུ་ཞེས་སོང་། ཆོ་འཕྲུལ་པས་དེ་ནས་ཁྱོད་རྩེ་གཅིག་པུ་བཀའ་ཤོག་ཏུ་མྱངས་འདུག་ལགས་ཞུས་པའི་རྗེས་ལ་རེད། ད་ད་ཟེར་དགོན་པ་ཚང་གི་དེ་དགེ་བསྐོས་དེ་གིས་ད་བླ་མ་གི་མདུན་ལ་ཡང་འཇོག་སོ་འོ། ད་བུ་མོ་དེ་གི་དེ་འདུག་རྒྱལ་པོ་དྷརྨ་པཱ་ལ་རྫོགས་ཀྱི་དེ་གི་མདུན་ནས་ཁྱོད་རྩེ་ཁྱོད་རྫོགས་ཟེར་དོན་དག་གི་ཡི་གེ་དང་མཉམ་དུ་དེ་ནས་ཁུ་བ་ཐང་འདི་ག་ཟེར་དེ་ནས་ད་བླ་མ་ཇོ་བོ་པ་རྫོགས་ཀྱི་དེ་ལ་དེ་འདྲས་ཟེར་ཡ་ཞུས་ཟེར། ཞུ་དུས་དེ་ནས་ད་དེའི་སྐབས་སུ་བླ་མ་གི་གསུངས་དེ་ནི་འོ་ད་རྒྱལ་པོ་གི་ཡི་གེ་འོ་ན་ད་ཁྱོད་ལས་རེད། དེ་འདུག་དེ་བུ་མོ་དེ་ཁྲིད་ཤོག་གསུངས་དེ་ནི་ད་བླ་མ་གི་དེ་འདུག་བུ་མོ་དེ་ཡོག་ཁྲིད་ཀྱི་ད་གང་ལྟར་དེ་འདུག་ད་རེས་ཀྱི་དེ་སྲུ་མོ་ལི་ཆམ་ཀ་ར་རྫོགས་ཀྱི་དེ་དེ་ནི་བླ་མ་གི་མདུན་ལའང་ཡང་མཇལ་ཁ་ཞུ་ཀྱི་ནི་དེ་ཚེ་ཟེར། ད་སང་ཕོད་མ་ཁི་གཉིས་ཀ་ཡང་མཇལ་ཀྱི་ལ་རེད་འོ་ཡ། དེ་ནས་དེའི་སྐབས་སུ་ད་སྲས་མོ་ལི་ཆུང་ཀ་ར་ད་ཏོག་ཙེ་བླ་མ་ཇོ་བོ་པ་རྫོགས་ཀྱི་དེ་གི་མདུན་ལ་ཡང་མཇལ་ཀྱི་དེ་བརྩིས་དུས་དྲུང་དུ་མཇལ་བ་དད་པའི་སྤུ་ཉག་ཐམས་ཅད་གཡོ་ཞིང་བརྩིས་དེ་ན་ད་ཤུལ་ནས་ཁྱོད་དད་པ་དྲང་བོ་ཞུ་ཟེར། ད་དེ་བླ་མ་དེ་ལ་རྫོགས་ཀྱི་ར་སྲས་མོ་ལི་ཆུང་ཀ་ར་གི་ད་དད་པ་དྲང་བོ་ཞུ་བ་དེ་རེད་ལ་རེད་སོང་། གཡོ་ཞིང་ཚོགས་སང་རྩ་ནས་འཛིན་དང་ད་མི་རིགས་དོན་དུ་བླ་མ་དེ་གི་མདུན་ན་ཡང་ཚོགས་སང་ཕུལ་དེ་ནས་ཁྱེད་ཟེར་ལ་རེད་ཟེར་ན། ཡ་རྒྱལ་པོ་ནང་གསེར་བྲེ་གང་དེ་ཟེར་ལ་རེད། ད་ཕ་རྒན་གི་ཏོག་ཙེ་གསེར་ཁུ་གི་གང་གཞན་ཡོད་དེ་དེ་གསེར་བྲེ་གང་དེ་དེ་འདྲ་བླ་མ་ལ་ཡང་ཕུལ་ཡོད་ལ་རེད་སོང་། བླ་མ་ཇོ་བོ་པ་ལ་དར་དཀར་ནོར་འཛིན་སྐྱེད་དུ་ཅིག་དར་ཟེར་གི་ཡོད་བཏང་དེ་ནི་ད་ཏོག་ཙེ་དེ་འདྲ་ཡ་རྒྱལ་པོ་གི་གནང་ཟེར་གསེར་དེ་ད་ཏོག་ཙེ་བླ་མ་ཇོ་བོ་པ་རྫོགས་ཀྱི་དེ་ལ། འདི་ནི་མི་རིགས་དེ་འདྲ་དད་པ་དྲང་བོ་ཞུ་དེ་ནི་དེ་ནི་བླ་མ་དེ་ལ་ཡང་ད་དེ་གསེར་དེ་མི་རིགས་ཡང་ཕུལ་ལེ་རེད་སོང་། དེ་ནས་དེའི་སྐབས་སུ་བླ་མ་གིས་ཅི་གསུངས་ལེ་རེད་ཟེར་ན། འོ་ད་ཁྱོད་ཀྱི་མང་ཇ་བསྐུལ་དེ་ནི་ད་བླ་མ་དེ་འདི་ལ་གྲྭ་བ་འདྲ་ད་དེ་འདྲ་རྣལ་འབྱོར་ཕོ་མོ་ཟེར་ན་མང་པོ་འོ་ལེ་ཟེར་གི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ལ་ཇ་དྲོངས་ཤོག་གསུངས་དེ་ནི་ད་བླ་མས་གི་དེ་གསུངས་ཟེར། མི་རིགས་ལ་དེ་གསུངས་ཟེར་གསུངས་དུས་དེ་ནས་དེའི་སྐབས་སུ་འཇིག་རྟེན་སྤོང་ཅེས་གསུངས། བླ་མས་ལི་ཆུང་ཀ་རས་བླ་མ་གི་སྐུ་མདུན་དུ། འོ་ད་དེའི་སྐབས་སུ་སྲས་མོ་ལི་ཆུང་ཀ་ར་མི་རིགས་ཀྱི་ཡིན་ན་ག་ད་བླ་མའི་གསུངས་པ་ལྟར་དུ་ད་བླ་མ་གི་ཁོ་རང་གི་སློབ་མ་རེ་ཡོངས་སུ་རྫོགས་པ་ལ་ཅི་ཆ་ལ་ཡང་མང་ཇ་འདྲ་བསྐུལ་དེ་ནི་མི་རིགས་ཀྱི་ཇ་ཟེར་གི་ཡང་ཕུལ་བ་དེ་ཚེ་ཟེར། དེ་ནས་དེའི་སྐབས་སུ་ད་བླ་མ་ཁོ་རང་ཁྲི་ཐོག་ལ་བཞུགས་དོ་ལེ་རེད། ཁོང་རང་སློབ་མ་ཡོངས་སུ་རྫོགས་པ་ཡོད་འདི་ས་དེ་འདྲ་ཟེར་ནས་ད་ད་རེས་དེ་འདྲ་སྲས་མོ་ལི་ཆུང་ཀ་ར་རྫོགས་ཀྱི་བུ་མོ་ཆུང་ཆུང་ཟེར་ལོ་14་15་ཅན་བཟོ་ལེ་རེད། དེར་དེ་འདྲ་བླ་མ་གི་དྲི་བ་ཟེར་སྐད་ཟེར། བླ་མ་གི་དྲི་བ་ཅི་སྐད་ཟེར་ན། ཡ་ད་འཇིག་རྟེན་བུ་མོ་ཁྱོད་དེ་ནས་འཇིག་རྟེན་གྱི་འཁོར་བ་འདི་སྤོང་དེ་ནས་དེ་ནས་ཁྱོད་རྒྱལ་པོ་གི་བུ་མོ་ཟེར་ལེ་རེད། ད་རྒྱལ་པོ་གི་བུ་མོ་རྫོགས་ཀྱི་དེ་ཁྱོད་རྒྱལ་པོ་གི་མ་རེད། ད་ཁྱེད་ཚོ་གི་རེད་གི་དེ་ནས་རྒྱལ་པོ་གི་མངའ་ཐང་ལོངས་སྤྱོད་ཟེར་འདྲ་ད་དེར་དེ་འདྲ་ལོངས་སྤྱོད་འདུག་མི་འདུག་པ། ཁྱོད་དེ་ནས་ཁྱོད་བཙལ་རྒྱུ་གི་བསམ་བློ་དེ་ཅི་འདྲ་ཚོ་ཁུར་ཙང་ཟེར་དེ་ནས་ད་བླ་མ་གི་དེ་འདྲ་བུ་མོ་ལ་དྲི་བ་ཟེར་དེ་འདྲ་ཟེར་སྐད་ཟེར་སྐད་དུས། དེ་ནས་དེའི་སྐབས་སུ་བུ་མོ་ཁྱི་ཟེར་ཟེར་ན། བྲིས་པ་དང་དེ་བླ་མ་གི་གཡས་གཡོན་དང་མདུན་ན་ཡོད་པ་གི་གྲྭ་བཙུན་རྣམས་ཀྱིས་ད་བུ་མོ་ཁྱི་བཟུང་བསམ་དེ་ནི་ད་བླ་མ་གི་སློབ་མ་རྣམས་ཀྱིས་ཉན་དེ་བ་ཟེར། དེ་ནས་དེའི་སྐབས་སུ་བུ་མོ་གི་བླ་མ་ལ་ཡང་ཆི་ཞུ་ལེ་རེད་ཟེར་ན། འདི་ཚིག་གི་རྐྱེན་ནས་བླ་མ་རིན་པོ་ཆེ། མི་ཚེ་འདི་བས་ཚུ་མ་ཤི་ཐོག་རེད་ཟེར་ནས་མོ་དེ་འདི་ཆོས་བརྩི་འདི་དགོས་ལེ། མོ་དེ་འདི་འདི་ན་གྱོང་མོ་ཚེ་ཡ་ཐང་ལེན་གི་རྩ་བ་ཆེན་ཟེར་ན། ད་ཚེ་འདི་ལས་དེ་ནས་ཚུ་མ་རྫོགས་ཀྱི་ད་རན་རེད་ད་དེ་ཟེར་ཟེར། འོ་ཡ། སྐྱེ་བ་འདི་གི་སྟེང་ན་ཡིན་ན་ང་ཚོ་ཆི་མི་མི་དགོས་ཆི་མེད་རེད་ན་དེ་འདི་ལོ་100་ཡན་འདི་དེ་ནི་འདི་གི་མ་རེད། ད་སྐྱེ་བ་ཚུ་མ་ར་ཡིན་ན་དེ་ནི་མི་ལོ་སྟོང་ཚོ་དང་དུང་ཕྱུར་མང་པོ་གི་བར་དུ་ད་འགྲོ་དགོས་རེད་དོ། ཚེ་འདི་བས་དེ་ནི་ཚུ་མ་རན་རེད་ཟེར་དེ་ན་ད་བླ་མ་ལ་ཡང་དེ་འདྲ་ཟེར་ཞུ་ལེ་རེད། འོ་ཡ། འཁོར་བའི་གི་སྡུག་བསྔལ་བཟོད་གླགས་མི་འདུག་ཟེར་དེ་ན་ད་འཁོར་བ་ཚོ་ཅི་ད་ཤིན་ཏུ་ནས་ཀྱི་སྡུག་བསྔལ་དྲག་པོ་མྱོང་དགོས་ཟེར་གི་ལེ་དེ་ནི་དེ་མོ་ཧ་གོ་སོང་ཟེར་དེ་ཟེར་ཟེར། ཆུང་ཡང་ཐར་པའི་ལམ་བཟང་བསྟན་པ་ཞིག་བུ་མོ་བདག་ནི་བློ་མེད་ཤེས་རབ་ཆུང་། ཚེ་ཉུང་དོན་ཆེ་གདམས་ཟབ་ཟབ་མོ་ཞིག་བརྩེ་བའི་ཐབས་ཀྱིས་ད་མོ་དེ་འདི་དེ་གི་ཆོས་ཟེར་འདྲ་མི་འདྲ་ཅིག་ཤེས་ལེ་མ་རེད་དེ། ད་ཚོ་གི་ནི་དོན་དག་མ་ར་ཚིག་ཉུང་ཉུང་ཅན་དོན་དག་ཟབ་མོ་ཅན་དོན་དག་དེ་འདི་ཆོས་གནང་རོགས་བྱེད་ཟེར་དེ་ན་ད་བླ་མ་ལ་ཡང་མི་རིགས་དེ་འདྲ་ཅིག་ཞུས་ཟེར། ཞུ་དུས། དེ་ནས་བླ་མ་སློབ་མ་གྲྭ་བ་ཡོངས་སུ་རྫོགས་པ་དེ་འདྲ་ཧ་ལས་སོང་ལེ་རེད་སོང་། ད་བུ་མོ་ཆུང་ཆུང་དེ་འདྲ་ཟེར་གི་སྐད་ཆ་ཆེན་པོ་དེ་འདྲ་ཟེར་དེ་འདྲ་བརྫིས་དེ་ནི་ད་ཡོངས་རྫོགས་དེ་འདྲ་ཧ་ལས་ཧོང་སོང་བ་དེ་རེད་ལེ་རེད་ཟེར་དེ་ཟེར་བ་རེད། ཧ་ལས་སོང་། དེ་ནས་བུ་མོ་ལོ་ཆུང་ཀ་ར་དགུང་ལོ་15་ནས་ཆོས་སྒོར་ཞུགས་དེ་ཟེར་ལེ་རེད། ད་དགུང་ལོ་15་གི་སྟེང་ནས་ད་བུ་མོ་ལོ་ཆུང་ཀ་ར་རྫོགས་ཀྱི་དེ་ཆོས་སྒོར་ཞུགས་ལེ་རེད་སོང་། ཆོས་སྒོར་ཞུགས་ད་གང་ལྟར་ཇོ་མོ་གི་ཚེ་ག་འདྲ་ཕ་ཅི་རྩིས་ལེན་ཟ་གི་ད་གང་ལྟར་རབ་ཏུ་བྱུང་བ་རྫོགས་གི་ར་དེ་འདྲ་བརྩིས་ཟེར། དེ་ནས་ད་ཟེར་བླ་མ་ཇོ་བོ་དཔལ་རྫོགས་ཀྱི་ད་དེ་གི་དྲུང་ནས་མོ་གི་རིག་པའི་གནས་ཐམས་ཅད་ལ་སྦྱོང་བ་བརྩིས་ཟེར། ད་རིག་པའི་གནས་རྫོགས་ང་ཚོ་སྒྲ་ཚད་འདྲ་ཚད་མ་ཚད་འདྲ་ད་གང་ལྟར་དེ་འདྲ་རིག་གནས་སྦྱོང་བ་རྫོགས་གི་ར། ད་བླ་མ་གི་འདི་ནས་ད་ཆོས་གཞུང་གི་རིག་གནས་ཐོག་སུ་ཐམས་ཅད་ད་བླ་མ་གི་འདི་ནས་དགུང་ལོ་15་གི་འདི་ནས་སྦྱོང་བ་དེ་བརྩིས་ལེ་རེད་སོང་ཟེར་དུས། ད་སློབ་མ་སུ་བཙལ་གི་དེ་འདྲ་མ་རུ་དེ་འདི་ནི་ད་འཇིག་རྟེན་ལ་འགྲན་ཟླ་མེད་ཟེར་གི་དེ་འདྲ་བུ་མོ་དེ་ད་དེ་འདྲ་རེད་སོང་ལེ་རེད་སོང་། ཨ་ཡ། སྦྱོང་བར་མཛད་ནས་སློབ་མ་གཞན་དག་ལས་ཁྱད་དུ་འཕགས་པ་གི་དེ་འདྲ་མཁས་པ་ཆེན་པོ་ཟིག་ལ་འགྱུར་ནི་རེད་ཟེར་ལེ་རེད། ད་ད་གཟོད་སྲས་མོ་ལོ་ཆུང་ཀ་ར་རྫོགས་ཀྱི་དེ་ད་མི་དོན་དུ་བླ་མ་དེ་གི་འདི་ནས་ཡར་ད་རབ་ཏུ་འདྲ་ཚང་འདི་ནས་དེ་འདྲ་བརྩིས་ག་ལས་སང་གི་མཁས་པར་གྱུར། དེ་ནས་ཉིན་རེ་བཞིན་དུ། ད་ཉིན་རེ་བཞིན་དུ་སྲས་མོ་ལོ་ཆུང་ཀ་ར་རྫོགས་ཀྱི་དེ་གི་ཉིན་གང་གི་གནས་སྐབས་ན་བླ་མ་གི་འདི་ནས་ཆོས་ཞུ་ལེ་རེད་སོང་ལེ་རེད། ད་ཉིན་གང་བླ་མ་གི་འདི་ནས་སློབ་སྦྱོང་འདྲ་བརྩིས་གང་ལྟར་དེ་འདྲ་ཆོས་ཞུ་བ་དེ་འདྲ་བརྩིས་ཟེར། དེ་ནས་ད་མཚན་མོ་གི་གནས་སྐབས་ན་སྤྱན་རས་གཟིགས་ཁ་སརྤ་ཎི་ཞེས་པའི་ལྷ་ཁང་ཞིག་ཡོད་པ་མཛད་དེ་ན་ད་ནང་མཚན་འདྲ་ཡིན་ན་ད་ཉིན་གང་མི་རིགས་དེ་འདྲ་ཆོས་འདྲ་བ་དེ་ཚེ་འདི་ལ་རེད། འདི་བླ་མ་གི་འདི་ནས་ཆོས་ཞུ་འདི་ལ་རེད། དེ་ནས་ནང་མཚན་ད་ལྟ་ན་སྤྱན་རས་གཟིགས་ཁ་སརྤ་ཎི་གི་ལྷ་ཁང་བཟོ་དུ་དེ་འདྲ་ལྷ་ཁང་བཟོ་སོ་ཟེར། ད་མི་རིགས་དེ་འདྲ་དེ་ལྷ་ཁང་གི་ནང་དུ་ན་མི་རིགས་གི་གཡོག་མོ་དག་ཟེར་བསམ་འཕེལ་མ་རྫོགས་ཀྱི་དེ་བུ་མོ་དེ་ཁོ་གཉིས་དེ་ལྷ་ཁང་དེ་ནང་ལ་ནང་མཚན་རྒྱག་འགྲོ་བ། མཛད་ནས་མཚན་མོ་བཟུང་དུ་ཡང་དག་པར་ད་བླ་མ་ཞིག་མཇལ་བར་ཤོག་ཅིག་ད་མི་རིགས་དེ་དང་ནང་མཚན་དེ་ལ་ཁྱེད་སྨོན་ལམ་འདེབས་སོ་རེད་ཟེར་ན། ད་སྤྱན་རས་གཟིགས་ཁ་སརྤ་ཎི་གི་ལྷ་ཁང་ནང་ལ་མི་རིགས་གཉིས་འདུག་ནི། ད་མོ་མྱི་ཚེ་འདི་གི་སྟེང་ལ་ད་བླ་མ་ཡག་པོ་ཟིག་ལ་འཕྲད་པ་ཤོག་ཟེར་བ་ད་ཉིན་ཉིན་མེད་དེ་འདྲ་སྨོན་ལམ་རྒྱག་འདི་ལ་རེད་ཟེར་ལེ་རེད། ད་སྲས་མོ་ལོ་ཆུང་ཀ་ར་གི་འོ་ད་དེ་རེད། ད་ནི་ང་ཚོ་ཤེས་དེ་ལ་ད་ཨ་ཤེ་ཡོན་ཤེས་ཚེ་ལ་ལིག་དེ་འདུག་ད་ཡོང་ནས་ཨ་ཤེ་ཡོན་ཤེས་ཚེ་འདི་སང་གི་སོང་འདི་དགོས་ཟེར། ད་ཁྱེད་རྣམ་པ་གི་དེ་འདུག་ཡོང་ནས་འདི་ངས་ཤེས་འདི་དེ་ལ་ཆོས་དེ་འདུག་རྫོགས་མེད་རྫོགས་ད་ཚེ་ཤེས་མེད་ཤེས་ད་ཆུང་ཆུང་ཚེ་མང་ཚོ་ད་ང་ན་རེ་དེ་རྫོགས་འདུག་ཡིན་ནའང་ད་ནི་ངས་ནང་རེ་ཁྱེད་རེ་འདྲི་འདུག་ཟེར་ན། ད་ཁྱེད་ཚོ་གི་རེ་ང་རིག་གི་མར་ཤེས་ཤོག་ཟེར་ཏེ་གོ་བརྡ་འདྲ་ཡག་པོ་ཟེར་མ་ཚད་སྤྲད་ཐུབ་མ་དེ་སང་གི་དགོས་ཟེར། ད་དེ་སྣང་བ་འདྲ་དེ་འདྲ་སྐྱེ་འདུག་ན་གང་ག་རེ་དེ་འདུག་ཤེས་མེད་ཤེས་ད་འདྲ་ཚེ་ཤོད་ཀྱི་འདུག་ད་དེ་དེ་འདུག་དེ་འདྲ་ཟེར་རེད། ད་འདི་ན་ཆི་ཟེར་བ་ལ་རེད་ཟེར་ན། གང་ལྟར་བུ་མོ་དེ་གི་ཉིན་གང་བླ་མ་གི་འདི་ནི་རིག་གནས་ཐོག་སུ་ཐམས་ཅད་ལ་སྦྱོང་བ་མཛད། ནང་མཚན་ཕོ་ན་ཁ་སརྤ་ཎི་ལྷ་ཁང་རྫོགས་ཀྱི་དེ་ལྷ་ཁང་ནང་ལ་མི་རིགས་གཡོག་མོ་ནི་གཉིས་ཆང་ལ་རྒྱག་ཆ་ལ་རྒྱག་འགྲོ་བ་ད་ནང་དེ་ལ་མི་རིགས་ཀྱི་སྨོན་ལམ་རྒྱག་འདི་ནི། ད་མོ་མྱི་ཚེ་འདི་གི་སྟེང་ལ་བླ་མ་ཡག་པོ་ཟིག་ལ་འཕྲད་པ་ཤོག་ཟེར། ད་དེ་སྨོན་ལམ་དེ་མི་རིགས་རྒྱག་འདུག་འདུག་དེ་ཟེར་ལེ་རེད་བ། སྲས་མོ་ལོ་ཆུང་ཀ་ར་རྫོགས་ཀྱི་དེ་འདྲ་ཟེར་ལེ་རེད་ཟེར་དེ་ཟེར་ལེ་རེད། ང་ཡ། ཟིན་པར་མཛད། དེ་ནས་ཉི་མ་གཅིག་ལ་ད་དེ་བུ་མོ་དེ་ལ་གཉིད་ལམ་ངོ་མཚར་ཅན་དེ་འདྲ་དྲངས་ཟེར་ཉན་འོང་ཟེར། ད་ནངས་ང་ཡར་ནམ་ལངས་ཁ་ཐོ་རངས་ཀྱི་ཁ་ལ། རྣ་ལམ་དུ་ཟེར་ལེ་རེད། ད་བུ་མོ་སྲས་མོ་ལོ་ཆུང་ཀ་ར་རྫོགས་ཀྱི་དེ་མི་རིགས་དེ་འདྲ་གཉིད་ལམ་ཉན་ལེ་རེད། ད་མི་རིགས་དེ་ལྷ་ཁང་དེ་ནང་ལ་ཉལ་འདི་དང་གཉིད་ལམ་ཉན་ལེ། གཉིད་ལམ་ཆི་ཉན་ལེ་རེད་ཟེར་ན། ད་མི་དེ་འདྲ་ང་སེམས་ཟེར་ན་ཁྱོད་ཕ་རྒན་ཡིན། ཕ་རྒན་ད་ལྟ་ཡ་རྒྱལ་པོ་ཨིནྡྲ་བོ་དྷི་རྫོགས་ཀྱི་དེ་ཡིན་དེ་རེད། ད་ང་དེ་འདྲ་ཡ་རྒྱལ་པོ་ཨིནྡྲ་བོ་དྷི་རྫོགས་ཀྱི་དེ་ཡིན། དེ་ནས་ད་དེ་འདྲ་ཡིན་རྫོགས་འདི་གི་ད་དེ་འདྲ་རྩིས་པ་རྫོགས་ར་ཨ་ཉུག་ཆུང་ཆུང་མ་ཟེར། རྩིས་པ་ཆུང་ཆུང་མ་ཟེར་ཐང་ཟེར། དེ་འདྲ་ཤེལ་གྱི་བུམ་པ་ཟེར་ལག་པ་ནང་ལ་བཟུང་དེ་འདྲ་ལག་པ་ནང་ལ་ཤེལ་གྱི་བུམ་པ་དེ་འདྲ་བཟུང་། ང་ཁྱོད་ཀྱི་ཕ་རྒན་ཡིན་ཟེར། ད་མི་རིགས་གཉིད་ལམ་ནང་ལ་ཐང་རེད་སོང་། ཡང་ཞིག་ཚོགས་ལ་བཞེས་ནས་ཁྱེའུ་དེ་ན་རེ། བུ་མོ་ཁྱོད། བླ་མ་འདི་དང་འཕྲད་པའི་སྐལ་བ་དེ་སྐལ་ལྡན་ཡིན་པས་ཐུགས་རྗེ་ཆེན་པོ་སྒྲུབས་ཤིག་དང་འདོད་པའི་དོན་རྣམས་འགྲུབ་པར་འགྱུར་རོ་ཞེས་གསུངས་སོ་ཟེར་དེ་ནི། ཁྱོད་ད་བུ་མོ་ཁྱོད་དེ་ནི་བླ་མ་ཚད་ལྡན་ཟེར་དེ་འདྲ་འཕྲད་པའི་གི་ད་དེ་འདྲ་གི་བུ་མོ་བསོད་ནམས་ལྡན་པའི་གི་བུ་མོ་ཟིག་རེད། ཡིན་པས། ད་ཁྱོད་དེ་ནི་མྱི་ཚེ་འདི་ཉིད་ཀྱི་སྟེང་ན་ད་སྤྱན་རས་གཟིགས་ཡག་པོ་ཟིག་སྒྲུབ་དགོས་ཟེར་དེ་ནི། ད་ཕ་རྒན་གྱི་ཆི་ཟེར་ལག་པ་གི་ནང་དུ་ན་ད་ར་ཤེལ་གྱི་བུམ་པ་བཟུང་དེ་ནི། ད་བུ་མོ་ཁྱོད་བླ་མ་ཡག་པོ་ཟིག་ལ་འཕྲད་འདུག་བ། ཁྱོད་དེ་འདི་ཚེ་འདི་ཉིད་ཀྱི་སྟེང་ན་ཁྱོད་ཀྱི་སྤྱན་རས་གཟིགས་ཡག་པོ་གི་སྒྲུབ་དགོས་ཟེར་དེ་ནི། ད་མི་རིགས་དེ་འདི་ཐོ་རངས་ནམ་ལངས་རན་ཁ་དེ་འདྲ་གཉིད་ལམ་ཉན་སོང་སོང་མོ། ད་བུ་མོ་ལོ་ཆུང་ཀ་ར་གི་རྫོགས་འདི་ལ་རེ་གི་མོ་ལ་གཉིད་ལམ་དེ་འདྲ་ཉན་སོང་ཟེར། ཉེ་དུས་དེ་ནས་ད་དེའི་སྐབས་སུ་སྲས་མོ་ལོ་ཆུང་ཀ་ར་ཡག་ཉལ་ཚེ་སེང་དེ་དེ་ལ་ཨེ་ཁོ་དེ་འདྲ་གཉིད་ལམ་ཚ་པོ་ཉན་ཚོ། ད་ཕ་རྒན་དེ་མར་རྩིས་པ་ལོ་ཆུང་ཆུང་ཟིག་གི་ཚི་ག་རེད། དེ་ནི་ལག་པ་གི་ནང་ལ་ཤེལ་གྱི་བུམ་པ་བཟུང་། ད་ཁྱོད་དེ་འདྲ་བླ་མ་ཚད་ལྡན་ཟིག་ལ་འཕྲད་འདུག་བ། ད་ཁྱོད་དེ་འདྲ་སྤྱན་རས་གཟིགས་སྒྲུབ་ཚོ། ད་དེ་འདྲ་དེ་འདྲ་གཉིད་ལམ་ཚ་པོ་ཟིག་ཉན་ཚོ་སོང་། དེ་ནི་ད་མི་རིགས་གཡོག་མོ་དེ་ལ་དེ་འདྲ་བརྫིས་ཟིག་མོ་འདྲ་གཉིད་ལམ་ཚ་པོ་དེ་འདྲ་ཉན་སོང་ཟིག་དེ་ནི་ད་གཡོག་མོ་ལ་བརྫིས་ཟིག་ འདི་འདྲ་མཐོང་བསམ་ཞིང་ཡུལ་འདིར། ཐུགས་རྗེ་ཆེན་པོར་ཆོས་འཁོར་ལ་མཁས་པའི་བླ་མ་སུ་ཞིག་མཇལ་ཞེས། ད་དེའི་སྐབས་སུ་མི་རིགས་དེ་ཚོ་བསམ་བློ་ཞིག་སོགས་ཀྱང་ནི་ལོ་ཚིགས་25་ཁྱི་འདྲི་ཚིག་སྐད་ནང་གི་ད་མདོ་དགོང་མོ་ཡ་རྒྱལ་པོ་ཨིནྡྲ་བོ་དྷི་ཕ་གི་ཡིན་རྫོགས་ཀྱི་དུད་འགྲོ་ཐང་ལེ་རེད། ད་ཁྱོད་ཀྱི་སྤྱན་རས་གཟིགས་སྒྲུབ་དགོས་དེ་མཛད་ལེ་རེད། ཨའི་ཁར་ང་རིགས་ཀྱི་ནི་མྱི་ཚེ་འདི་གི་སྟེང་ལ་སྤྱན་རས་གཟིགས་ཚེ་སྒྲུབ་དགོས་གི་བསམ་མུར་ད་བསམ་བློ་དེ་ཁུངས་ཟེར། དེ་འདི་དེ་ལ་ད་ང་ཚོ་དེ་འདི་སྨྱུང་གནས་རེད། ད་བཀའ་ཚུལ་ལེན་འདི་ཀྱང་འགྲོ་སྐབས་སུ་སྤྱན་རས་གཟིགས་ཀྱང་འགྲོ་དགོས་དེ་འདྲ་ཟེར་ཡིན་ཏེ། དེ་འདི་དེ་ལ་ད་སྤྱན་རས་གཟིགས་ཀྱི་ཡ་སྨྱུང་གནས་ཀྱི་ཕག་ཏུ་ས་དེ་དེ་དགེ་སློང་མ་མ་དཔའ་མོ་ཚོ་གི་འདི་ཡིན་ལ་རེད། འདི་དེ་འདི་སྤྱན་རས་གཟིགས་ཁྱེད་ཚོ་འདྲ་ཟེར། ད་ང་ཚོ་དེ་འདི་འདི་གི་ནང་དུ་ལྷ་གོང་དུ་འཇོག་ལ་རེད། ཁྱད་པར་དུ་ད་ང་ཚོ་གི་དེ་དགེ་སློང་མ་མ་དཔའ་མོ་ཚོ་གི་འདི་གི་སྙིང་སྟོབས་དེ་ཚོ་ཐམས་ཅད་ལ་བརྟེན་ཏེ་ནི་ད་མྱི་ལ་ལ་དེ་འདི་རང་གི་དེ་ལ་ནད་ན་ཚ་ཡིན་ན་རེད། དེ་འདི་ད་འཇིག་རྟེན་སུ་དང་སུ་ཡིན་ན་ག་ད་སྡུག་བསྔལ་འདྲ་མི་འདྲ་རེད། ད་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ད་མྱི་ལ་འདྲ་མི་འདྲ་བོ་རེ་རེད། དེ་ནི་སྐྱིད་སྡུག་དགོས་པ་ར་ཐུང་འདྲ་རྫོགས་ཀྱི་དེ་ལ་ད་འཇིག་རྟེན་རྫོགས་ཀྱི་དེ་ཡོངས་སུ་རྫོགས་པ་དེ་དེ་འདི་དགའ་ཆུང་ཆུང་འདོད་ཀྱི་སུ་ཡིན་ན་ག་མེད་ཚར་དུས་དེ་ལ་ད་སྡུག་བསྔལ་རྫོགས་ཀྱི་དེ་མགོ་ལ་བབས་དུས། ད་འདི་ཚོ་ཐམས་ཅད་ཀྱི་དེ་འདི་ལོ་རྒྱུས་ནང་ལ་བལྟས་ན། ད་མྱི་འདི་ཚོ་ཐམས་ཅད་ཀྱི་དེ་འདི་དཀའ་ལས་དཀའ་ཚེགས་རྒྱག་རྒྱུ་དེ་འདྲ་ལ་བལྟས་འདི་བལྟས་ན། འོ་ཀར་ངའི་སྡུག་བསྔལ་དེ་ཆི་ཙམ་ཀྱང་མ་ཡིན་ཟེར་དུ་བསམ་གྱི། ད་ང་ཚོ་གི་དེ་འདི་བསམ་བློ་འཁོར་རྒྱུ་དེ་འདྲ་བཟོ་ལེ་རེད་དེ་འདི། འོ་དེ་རེད་དེ་འདི། དེ་ནས་ད་དེ་ནས་དེའི་སྐབས་སུ། གྲུར་བཙན་ད་དེའི་སྐབས་སུ་མི་རིགས་ཀྱི་རྫས་དེ་ནི་ད་མོ་དེ་དང་གཉིད་ལམ་དེ་འདྲ་དྲངས་ཉན་ཙང་སྤྱན་རས་གཟིགས་སྒྲུབ་དགོས་ས་གི་ཙི་གི་ཕ་རྒན་གི་དེ་འདྲ་ལུང་བསྟན་བྱས་ཙང་། ད་ཡུལ་ཁ་འདི་ལ་དེ་ནས་སྤྱན་རས་གཟིགས་ད་ཅིག་སྒྲུབ་ཐབས་ལ་དེ་འདྲ་མཁས་པ་གི་དེ་འདྲ་བླ་མ་སུ་བཞུགས་ཡོད་ས་འགའ་རྫས། ད་དེར་མུར་གཡོག་མོ་དེ་ལ་རྫས་དེ་ནི་ད་ཡུལ་མི་ཡོངས་སུ་རྫོགས་པ་ལ་མུར་ས་ཆ་གཏད་མེད་པ་སོགས་ད་དེ་ས་ཆ་རྒྱ་གྱི་ནི་སོང་དེ་ནི། ད་ཡུལ་འདི་ལ་དེ་འདྲ་སྤྱན་རས་གཟིགས་སྒྲུབ་དགོས་ན་དེ་ནི་དེ་འདྲ་གི་མཁས་པ་གི་བླ་མ་སུ་བཞུགས་ཡོད་རེད་ཟེར། དེ་ནི་ས་ཆ་ག་ས་ག་ལ་དྲི་བ་བཙལ་དེ་ནི་ད་མུར་དེ་འདྲའི་སོང་ཟེར། འགྲོ་དུས། དེ་ནས་ད་དེའི་སྐབས་སུ། གྲྭ་བ་ཟིག་མི་རུ་ཐུག་རེད་སོང་། དེ་གྲྭ་བ་དེ་དཔལ་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་དེ་ཟེར་ཡོད་ལ་རེད་བ་ཡ། ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་པ་གི་དེ་འདྲ་གི་གྲྭ་བ་ཟིག་ད་མི་རུ་གི་ལམ་ཁ་ནས་མཇལ་ཡོང་ཟེར། དེ་ནས་དེའི་གྲྭ་བ་དེ་ལ་ད་མི་རུ་གི་དེ་འདྲ་དྲིས་དེ་ནས་ད་ཡུལ་འདི་ལ་དེ་འདྲ་སྤྱན་རས་གཟིགས་དེ་འདྲ་སྒྲུབ་ཤེས་ཀྱི་བཟོ་དགོས་ན་ཡང་ན་སྤྱན་རས་གཟིགས་ཀྱི་ད་དེ་སྒྲུབ་ཐབས་ལ་མཁས་པ་གི་དེ་འདྲ་བླ་མ་ཚད་ལྡན་ཟེར། ཡང་མིན་ན་སྤྱན་རས་གཟིགས་འདྲ་བོ་དེ་ཟིག་གི་དེ་འདྲ་ཡང་ན་སྤྱན་རས་གཟིགས་ཀྱི་ཞལ་གཟིགས་ལུང་བསྟན་བྱས་ཟེར་དེ་འདྲ་གི་བླ་མ་འཇིགས་པ་ཟེར་ཡུལ་འདི་ལ་བཞུགས་ཡོད་རེད་ཟེར་དེ་ནས་ད་དེ་གྲྭ་བ་དེ་ལ་དྲི་བ་ཟིག་བཀོད་ལེ་རེད་སོང་། དྲི་བ་བཀོད་དུས། དེ་ནས་དེའི་སྐབས་སུ་ད་དེ་གྲྭ་བ་དེ་ཅི་ཟེར་ལེ་རེད་ཟེར་ན། ད་འདི་ན་འདི་ཐུགས་རྗེ་ཆེན་པོ་ཆོས་འཁོར་ལ་མཁས་པ་བླ་མ་སངས་རྒྱས་འོད་དཔག་མེད་ཀྱི་རྣམ་པར་སྤྲུལ་པ་ཞེས་བྱ་བ་འདི་རང་ཡིན་པས་ཟེར་ལེ་རེད། ད་དེའི་སྐབས་སུ། བུ་མོ་ཁྱོད་བླ་མའི་དྲུང་དུ་ཐུགས་རྗེ་ཆེན་པོའི་དབང་ལུང་མན་ངག་དང་བཅས་པ་ལོས་ཤིག་ད་དེའི་སྐབས་སུ་དེ་གྲྭ་བ་དེ་གིས་ཅི་ཟེར་ལེ་རེད་ཟེར་ན། ཨོ་རེད་རེད་རེད། ཡུལ་འདི་ལ་དེ་ནས་སྤྱན་རས་གཟིགས་ཀྱི་ད་དེ་མར་སྒྲུབ་ཐབས་ལ་མཁས་པ་བླ་མ་ཟིག་ཡོད་ལེ་རེད། དེ་བླ་མ་དེ་སུ་རེད་ཟེར་ན། ད་འདི་ན་ཚུར་གོ་ན་བླ་མ་ཟེར་ལ། འདི། སངས་རྒྱས་འོད་དཔག་མེད་ཀྱི་རྣམ་པར་སྣང་སྤྲུལ། སངས་རྒྱས་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པ་གི་དེ་ནི་བླ་མ་ཇོ་བོ་དཔལ་རྫོགས་ཀྱི་དེ་འདྲ་གི་བླ་མ་ཟིག་ད་ཡུལ་འདི་ལ་ཡོད་དོ། དེ་ནས་དེའི་བླ་མ་དེ་ད་སྤྱན་རས་གཟིགས་ཀྱི་ཞལ་གཟིགས་སོང་ཟེར། འོད་དཔག་མེད་ཀྱི་དེ་འདྲ་སྤྲུལ་པ་ཡིན་པ་གི་དེ་འདྲ་གི་བླ་མ་ཟིག་ཡང་། དེའི་བླ་མ་དེ་གི་འདི་ནས་ད་ཁྱོད་སྤྱན་རས་གཟིགས་ཀྱི་ད་སྒྲུབ་ཐབས་དེ་ཚོ་ཐམས་ཅད་རེད། དེ་སྤྱན་རས་གཟིགས་ཁྱེད་ཚོ་སྒྲུབ་དགོས་ཟེར་གི་དབང་ལུང་མན་ངག་ཁྱོད་ར་ཤེས་དགོས་ཟེར་བ་ན། དེ་ནི་བླ་མ་ཇོ་བོ་དཔལ་རྫོགས་ཀྱི་སྤྱན་རས་གཟིགས་ཀྱི་ད་འདི་ར་ལ་ཞལ་གཟིགས་ལུང་བསྟན་བྱས་ཟེར། འོད་དཔག་མེད་ཀྱི་སྤྲུལ་པ་ཡིན་པ་བླ་མ་ཟིག་དེ་ལ་ཅིག་ཞུས་ན་དེ་དེ་ཟེར་ཟེར། འོ་ཡ། ད་དེ་བླ་མ་དེ་ཁོང་རིགས་མི་རིགས་བླ་མ་དེ་ཡིན་ལེ་རེད། ད་ད་གཟོད་མི་རིགས་བླ་མི་རིགས་དེ་བླ་མ་དེ་ངོ་མ་ཤེས་རེད། ད་གང་ལྟར་མི་རིགས་དེ་འདི་སྤྱན་རས་གཟིགས་ཀྱི་སྤྲུལ་པ་བླ་མ་ཉོ་དགོས་སོང་ཉོ་འདི་ལེ་རེད། ངོ་མ་བཙལ་དགོས་ན་མི་རིགས་ཆོས་ཞུ་འདི་ས་གི་དེ་བླ་མ་དེ་སྤྱན་རས་གཟིགས་ཀྱི་ད་སྤྲུལ་པ་ཡིན་པ་གི་དེ་འདི་བླ་མ་དེ་ཡིན་སོང་ཟེར་བ་ཡ། ད་དེ་འདྲ་ཟེར་ལེ་རེད། ད་དེ་འདྲ་དེ་འདི་བླ་མ་ཇོ་བོ་དཔལ་དངོས་གྲུབ་ཟེར་བླ་མ་བཟོ་ར། ད་དེ་བླ་མ་དེ་གི་མདུན་ལ་ཁྱོད་སོང་དེ་ནི་སྤྱན་རས་གཟིགས་ཚ་ཐང་སྐྱེ་ཐང་གི་དེ་ནི་དབང་ལུང་ཁྲིད་གསུམ་མན་ངག་ཡོངས་རྫོགས་པ་བླ་མ་དེ་ལ་ཅིག་ཞུས་ད། ད་ཁྱོད་དེ་ནི་བླ་མ་དེ་གི་ཡན་ལ་ཅིག་དགོས་ཀྱི་མ་རེད་གོ་ཟེར་དེ་ནི་ད་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་པའི་གྲྭ་བ་དེ་གི་ད་བུ་མོ་དེ་ལ་དེ་འདྲ་ཟེར་སོང་སོང་ལང་དེ་དང་། དེ་ནས་དེའི་སྐབས་སུ་བུ་མོ་ལུས་ཆུང་ཀ་ར་གི་གསུང་ལ་སོང་ད། ཁར་སེམས་ཅན་ལས་ངན་པ་ང་ཚོ་དེ་འདྲ་སྤྲང་བཟོ་ཟེར། ད་སྤྱན་རས་གཟིགས་དངོས་སུ་དེ་འདྲ་སྤྲུལ་པ་ཡིན་པ་བླ་མ་ངོ་རིག་དེ་འདྲ་མཇལ་འདུག་སོ་ཟེར། ད་ད་རེས་དེ་འདྲ་མོ་ཉིན་མོ་གི་གནས་སྐབས་ན་ཆོས་ཞུས་དེ་ནི་མཚན་མོ་གནས་སྐབས་ན་ད་བླ་མ་ཡག་པོ་ཟེར་མཇལ་བ་ཤོག་བཟོ་འདུག་ཅི་དེ་ཅི་བཟོ་འདུག་མ་དགོས་ཟེར། ད་བླ་མ་དེ་ནི་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་སྤྱན་རས་གཟིགས་ཀྱི་ལུང་བསྟན་དེ་བླ་མ་དེ་ངོ་རིག་མཇལ་འདུག་སོང་དེ་ད་ཟེར་མི་རིགས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཤོག་དེ་ནི་ད་ཟེར་དད་པ་ཤོག་ད་རེད་ཡ། ད་མི་རིགས་དེ་འདྲ་དེ་རེད་ལེ་རེད་སོང་བ་ད་དེ་རེད། དེ་ནས་འོད་དཔག་དངོས་ཟེར་ནས་ད་དེའི་སྐབས་སུ་ངོ་རིག་གི་བླ་མ་དེ་དེ་ནས་བླ་མ་ད་གཟོད་ཇོ་བོ་དངོས་གྲུབ་དཔལ་རྫོགས་ཀྱི་དེ་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་སྤྲུལ་པ་དངོས་ཡིན་པ་དེ་ནས་ངོས་ཟིན་དེ་ནས་ལུས་ཀྱི་བ་སྤུ་གཡོ་ཞིང་ད་དེ་འདྲ་རེད་ལེ་རེད་སོང་། ད་དགུང་ལོ་22་རེད་སོང་ཟེར། ད་མི་རིགས་དེ་འདྲ་དེ་ཡར་མ་དགུང་ལོ་22་ལ་ཕེབས་པ་དང་བླ་མ་ཇོ་བོ་དཔལ་དངོས་གྲུབ་ཀྱི་དྲུང་ནས་རབ་ཏུ་བྱུང་བ་མཛད་ཟེར་དེ་ན་ད་ངོ་མ་དེ་འདྲ་བླ་མ་ཇོ་བོ་དཔལ་དངོས་གྲུབ་རྫོགས་ཀྱི་དེ་གི་འདྲ་ན་ད་རབ་བྱུང་གི་དེ་འདྲ་གདམས་པ་ཞུས་དེ་ནས་ད་ད་ལྟ་གི་དེ་འདྲ་བཙུན་མོ་ལུས་ཆུང་ཀ་ར་རྫོགས་ཀྱི་དེ་ཇོ་མོ་ཚེ་དེ་འདྲ་རྫོགས་ཀྱི་ར་ང་ཚོ་ད་ལྟ་འོང་དེ་ཚེ་ན་ཤེས་ན་དེ་འདྲ་ཚེ་ཟེར། བླ་མ་ལུས་ཆུང་ཀ་ར་གི་མཚན་ལ་དགེ་སློང་མ་དཔའ་མོ་ཟེར་དེ་ནི་ལུས་ཆུང་ཀ་ར་གི་ད་དེ་གཉེན་དེ་ཏོ་ལེ་རེད་སོང་བ་ད་དེ་རེད། འདི་ཚོ་དགེ་སློང་མ་དཔའ་མོ་ཟེར་གྱི་ང་ཚོ་གི་ད་དེ་དེ་རེད། ཨ་ཡ། དེ་རེད་ད་ཡིན་དེ་དུ།